With the ཚེ་རིང་བསྟན་ཆོས་སྐྱིད། ཨོ་ཀེ། ང་ཚོ་ཀོ་ཨོ་ཊོ་བྷ་ལ་གི་མོལ་ཆུང་ཆུང་ཞིག་འདུག་སི། མོལ་ཆུང་ཆུང་། ཅ་ལག་ཉོ་ལེ་སི་ཊེ་ཤ་ནེ་རི་འདྲ་བོ་ཞིག་རེད། བརྙན་པར་མི། ཀེ་བོད་སྐད་རྒྱག་ད་བོད་སྐད། བོད་སྐད་ཡ་བོད་སྐད་བོད་སྐད། སབ་ཇི་བཙོང་ས། བོད་སྐད་ཡ་བོད་སྐད། Tibetan में बोलो भैया। བརྙན་པར་ག་རེ་དགོས་ལ་ཟེར། བརྙན་པར་ག་རེ་དགོས་ཟེར་ཟ་བ་ཧ་འདི། ང་ཚོ་གི་འདི་རེད། ཨོ་ཊོ་བྷ་ལ་འཁྱམ་ས་ཡོད་ནས་མེད་ནས། ཅིབ་སི་ཉོ་ས་ཡོད་ནས་མེད་ནས། སི། ངོ་རོགས་པ་ལེན་ད། ང་དམ་སྐྱོ། यार, इन्हें ओल्लू है, देख। हाँ, मैं ये दे। दे दो, दे, दे दो, नहीं। दे दो, दे। हाँ, मैं चिप्स है। ཡ། ཨ་ཡི་གེ་དེ་མོ་བལ་མ་ཉབ་ལ་སྟ། མོག་མོག་ཟོ་གི་ཟོ་གི་མོ་བལ་ཉབ་ཆོག་ཡོད་མ་རེད། ཨོ་དེ་ད་དཀོན་མཆོག་གསུམ། བཀའ་བཀྱོན་བཏང་གི་རེད་ད་ང་ཚོ་ལ། ཡིན་ཅེ་ད་ང་ཚོ་ད་རེས་ལོ་གསར་ཚེས་པ་འདི་ལ་མོག་མོག་བཟོས་བསྡད་ཡོད་རེད་ཀེམ་ནང་ལ། དེ་ད་ལས་ཀ་བྱེད་མཁན་ཚང་མ་ཕ་གི་ཨ་ནི་ད་མི་ཚང་མ་ཤ་ཚབ་ཚང་མ་བྱེད་ད་ཡིན་ད་ཁ་ལག་བཟོས་རོ་མོག་མོག་རོ། ད་རེས་ལོ་གསར་ཚེས་པ་5་ལ། ང་དང་རྒྱུ་རྫས་གཙང་མ་བཟོས་ཡོད་ཨ་མ་ང་ཡིན། ལོ་གསར་ཚེས་པ་4་གི་ཞལ་ལག་རྒན་གོག་ཚང་མ་དེ་སྔ་དྲོ་ཏོག་དེར་ད་ཚང་མ། ཆུ་གོ། ཆུ་ཡོད། ཉི་ཁི་ལོ། མོག་མོག། Right here. Everybody is eating. ད་མོག་མོག་ཞིམ་མདོག་ཟ་ཡི་རེད་ད་དཀོན་མཆོག་གསུམ། མ་དེ་ག་ད། ད་མ་དེ་གི་དེ་དེ་སི་གོང་ད་དེ་སི་གོང་ཨ་ཅག་སོ་ན་གི་དེ་སི་གོང་ཨ་ཤི་ལི། ཨ་སོ་ན། ཨ་ནི་ཊོ་མ་ཊོ་སི་མེན་ད་ད་ག་འདྲ་ཞིམ་ཡོང་ཨོ་མ་དེ་ལ་thank you ཛེམ་ལ། Welcome ལ། You welcome ལ་འོར་ད། You welcome ལ། ཨ་ཆ་དེ་ཨ་ནི་ཨ་མ་ཕ་ཡི་དེ་ཤི་ལེ་ལེ་ཕྱིན་ཀྱུ་ད། ན་ཨ་མ་ཡི་ཕ་ཡི་སྒམ་འདི་ར། སྒམ་འདི་ལ་ཨ་མ་ཡི་ཏི་ཅོ་རི་ཚང་མ་ཡོད་རེད། ཁྱོད་ཚོ་ལ་དགོས་ན་ཤོག་ཨ་མ་གི་ད་ཡི་ཚང་མ་འདི་ནང་བླུགས་ར་བ། འོ་ལ་སྐོ་སི་ཡོད་མ་ར་ད། ཕ་ལེ་འདི་ཕ་ལེ། ན་ཨ་མ་ཝོག་ག་འདྲ་འགྲོ་གི་དེ། ཨ་མ་ཝོག་འགྲོ་གོ་ར་ད། ང་ཚོ་ནང་ཝོག་འགྲོ་ས་ཁོ་ར་ར་འདི་ལང་ཀ་ཁོ་ར་ཡོད་དེ། ར་མ། ཨ་མ་ཝོག་ཉན་པ་འགྲོ་གོ་ར། ཨ་མ་ཝོག་འགྲོ་གི་ར་ཕ་ནས་གདན་ཅིག་ལེན་གི་ར། དེ་གདན་དེ་ར་རེ་རེ་སྐྱེ་གི་རེད་དེ་རྐུབ་བཀྱག་ག་ལ་རྐུབ་བཀྱག་རེ་རེ་སྐྱེ་གི་རེད་དེ། དེ་ལ་རེ་རེ་སྐྱེ་གི་རེད་ཡང་ཕ་ནས་གདན་ཅིག་ལེན་གི་རེད་ད། དེ་ལས་སོ། འོ་དེ་ཁྱིར་ལི་རེད། འོ་གདན་ཁྱིར་ར་དེ་སྐྱེ་གི་ཚང་མ། གདན་ཅིག་བཞག་སོ། ད་མ་འགྲོ་གི་རེད་ར། ཡ་ལི་ར་གདན་ཁྱིར། མ་གདན་བསང་བཏང་གོ་རེད་དེ། མ་དེ་སྨྱོན་པ་རེད་ལས་བསང་བཏང་གོ་རེད་ཆེ། མ་དེ་ཞོ་ཞིང་བསང་བཏང་གི་རེད་ད་དེ། ད་ལབ། དེ། བཞག་སོང་། དེ་རེ་རེ་བཞག་ཡོད་ད་རེ་ནས་ཁྱིན། ཡ་བོན་ཌ་དེ་ད་ནི་ཧོམ་མེཌ་བོན་ཌ་ད། སམ་བར་ཅཊ་ནི་དེ་སེད་ཀ་བོན་ཌ། སམ་བར་ཅཊ་ནི། སམ་བར་ཅཊ་ནི་དེ་སེད་ཀ་བོན་ཌ་ཨིཌ་ལི་ན་བོ། ད་མ་དེ་མེཌ་བོན་ཌ། ཧོམ་མེཌ་ཨིཌ་ལི། ཝ་རེ། ཝ་ར། ཅཊ་ནི། སམ་བར། མ་དེ་ཨ་མ་དང་མ་དེ་ནང་མི་ཁྱི་ཤ་སྙན་པོ། རེད་ད། ད་རེས་བི་ཌིའོ་རྒྱག་གི་དེ་མིན་འབྲུག་རེད་མིན་འབྲུག་ངེད་ཀྱི་སྤུན་ཀྱག་བུ་མོ་རེད། ད་ཨ་མ་ལ་དེ་སི་རམ་བྱུག་འོ་ར་འོ་དེ་རྒྱག་འོ་རེད་མ་ར་མིན་འབྲུག་རྨོ་མོ་སྐྱིད་ལེ་ར་རྨོ་མོ་སྐྱིད་ར། ཨ་ནི་ཨ་ཅག་མ་དེ་གཡོག་པོ་ཡོད་རྒྱུ་ས་ད་ཡ་ཨ་ནི་ཡི་ཅིག་རྒྱུག་མ་རེད། ར་མིན་འབྲུག་མིན་འབྲུག་པར་ཡག་པོ་རྒྱག་ཐུབ་ཡོད། འོ་ད་མིན་འབྲུག་རྒྱབ་ལོགས་ཁྲིད་ད་རེད། མིན་འབྲུག་རྒྱབ་ལོགས་ཁྲིད་ར་མིན་འབྲུག་རྒྱག་བཅུག་ག་ད་རེད། ཨ་དེ་ཨ་ཅག་མ་དེ་དེ་ད། མིན་འབྲུག་བི་ལོག་མིན་འབྲུག་ཟེར་བོ་རེད་ད་ད་ར་མིན་འབྲུག Thank you མིན་འབྲུག་ཨ་མ་ལ་རྩམ་པ་དེ་དེ་ས་མ་དེ་མོ་ར་ཇུས་རོ་ཞིག་བཏུང་དེ་ཤི་ལེ་ལེ་སོབ་སོབ་བྱས་ན་ང་ལ་ཅིག་སྤྲད་སོ། མི་འགྲོ་དེ་རེས་ལགས་ཆེ། ཨ་ནི་ཨ་མ་ལ་འོ་ཀོག་འདུག་ཀོག་བཏུང་གི་ཡོད་ན་ཤོག་ས། ཨ་མ་མོ་ར་རྩམ་པ་དང་ཞོ་ཅིག་བཏུང་དེ་ཤ། ཨ་ནི་ང་རང་མཛེས་མ་བསྡད་འདུག་མི་འགྲོ་མཛེས་མ་ལགས། ར་མི་འགྲོ། ཨ་ནི་མོ་བི་རོ་རྒྱང་གི་འདིར་བསྡད་སྙིང་རྗེ་ཁྲལ་རེ་གདོང་པ། ར། མི་འགྲོ་ལ། ཨ་ཅེ་མ་དེ་ལ་མ་ཟད་སྣུམ་ཆུ་བོར་ད་བས་ང་ལ་མ་ཟད་ཅི་གོ་ཅིག་བཏང་གོ་མ་ད་བས་ངས་ཕ་ཆེ། ཡང་བསྐྱར་སེ་སྐྲ་དཀྲུག་ཟིན། ཡ། ཨ་མ་དེ། ཡུ་ད། མ་དེ་དེ་དེ་འདྲ་ཅིག་བྱས་ལ་ཡ་ང་དེ་ཟས་གོང་ཆད་དེ་ད་ཡ། དེ་མ་དེ་ལས་འདི་སྣུམ་ཆུ་བོར་དེ་ཨ་སྙིང་རྗེ། ཚུ་ཚུ་ཆི་གོ་ལ་སྙིང་རྗེ་ད་དེ་ན་ཤི་མོ་ལ་བས་ཡང་འདི་འདྲ་གོ་ར་མ་ཟ་ཟེར་དེ། འོ་འདི་བྱས་དེ་མ་དེ་སྐྲ་ཡོད་ཡག་པོ་ད་ག་འདྲ་ཆགས་ཡོད་མེད་ཧ་གོ་ས་དེ། Coconut oil. མ་དེ is getting a coconut oil massage. ཨ་ར་མ་དེ། མ་དེ་གཉིད་མ་ཁུག་བས། ཕ་ཡུལ་དེ་གཉིད་ཁུག་དེ་ཤ་ད། ཕ་ཡུལ་ཉག་དེ། སོབ་སོབ་ཕྱིན་ལ་ད་མི་འགྲོ། ར། སོབ་སོབ་ཕྱིན་ལ་ད། སོབ་སོབ་ཕྱིན། སོབ་སོབ་ཕྱིན་ཉག་དེ་ལ་ད། ཨ་ཅག་མ་དེ་ལ་དེ་མ་ས་ཇི་བྱེད་གོ་རེད་ལ་ཨ་ཅག་མ་དེ་སྙིང་རྗེ། ཨ་ཅག་མ་དེ་ལ་བས་མ་ས་ཇི་གོ་རེད་ད་ར་མ་དེ། མ་དེ་ཡང་སྙིང་རྗེ་མ་ས་ཇི་བྱེད་ཀྱི་རེད་ལ། ད་ང་ཚོ་ཀོ་ཀོ་ནཊ་ད་རིང་ཕུད་ཤེ་མིག་ཚུད། ཀོ་ཀོ་ནཊ་དེ་ཀོ་ཀོ་ནཊ་ས་ལ་གཡུག་ད་དེ་ད་ཀོ་ཀོ་ནཊ། ཀོ་ཀོ་ནཊ་རེད་ཀོ་ཀོ་ནཊ་ཕབ་ཀྱི་ཡོད་རེད། Coconut. གང་ལ་དེ་ཀོ་ཀོ་ནཊ་ཕབ་དེ་ཤི། Coconut. Yeah, good morning. ཨ་ཡ་ད། དེ་ལ་འགྲོ་ཡིན་པ་ག་རེ། ཞུ་ཧོ་ནི། རང་ལ་འགྲོ་དེ་ཡ། མོ་ནི་ཉི་མ་ད་ད། ཀ་ཆུ་ཐུག་ས་ག་ལ་ན་རོགས་པ་ངོ་ཆུ་ཐུག་ས། ཨོ་ད་ང་རང་འགྲོ་ད་མ་ནང་ལོག་འགྲོ་དེ་ཡ། ཆུ་ཚོད་ཨ་མ་ཆུ་ཚོད་8པ་འགྲོ་ན་ཉི་མ་ཚ། 9པ་ཟིན་འགྲོ་རོ་ཞིག་འདུག་ཨོ་ནང་འགྲོ་དེ་ཡ་ད་བེག་པ་ཟ་བ་རེད་ཡ། ཡ། ཀི་དུ་ཟོས་ཤིང་ཚོགས་དུ་བསྡད་ལ་ད་ར། ཀི་སུ་རེད་འདྲ། ཡ་ནི། ཞོགས་ཀས་ཞོགས་ཀས་མོ་ཝོག་འདྲེན་པ། རང་འགྲོ་ཞིག་ལུས་རྩལ་འགྲོ་སྲིད། དང་ལ་ང་ཡེ་འདུག་ཅག་འོ་དེ་མ་ཐམ་པ་ལོ་འགྲོ་དེ་ཡོ་ནང་ལ། ཨ་དེ་མ་སྟོན་གི་སྟོན་གི་ཆི་ཀོས། ད་ད་ལྟ་རྒྱུག་ཤར་ལས་ནང་སླེབས་ས་ཟིན་པ། རེད། རྒྱུག་ཤར་ལས་ནང་སླེབས་ས་རང་ཇ་དང་རྩམ་པ། ཨ་ནི་ཇ་དང་རྩམ་པ་མཉམ་དུ་ལ་ངའི་ཨ་མ་དེ། ཨ་མ་དེ་མ་ཎི་བགྲངས་བསྡད་དོ། ཨ་མ་དེ་ལ་ཡིན་འདྲ་འགྲིག་གི་རེད། ས་གཙང་ལོ་ལ་མུ་མཐུད་ནས་གཟིགས་རོགས་གྱིས། ཨ་ངེད་ཀྱིས་མུ་མཐུད་ནས་སྟོན་གོ་དེ་ནས་མ། བརྙན་ཐུང་ག་ལེ་ག་ལེ། ད་ལྟ་དེ་ཞོགས་ཇ་དེ། ཨན་ཌ་ཀ་རི་ད་འདྲེ་ཞོགས་ཀས་ཟ་རེད་ཟ་ན་ག་ཡོད་མ་ད་བྷ་རན་ཆི་རེད་ཟ་ན་ཨ་ཅག་མ་དེ་ལ་གི་ཀ་མ་རོ་ཊི་ཡེ་ཨ་མ་མ་ཇ་བེ་ཇ་སྨྱོན་པ་རེད་ལ་ར་མ་དེ་ཨ་ན་མ་པེ་མ་ལ་མོ་ཕ་གི་ཨ་མ་ཁ་ལག་ཟ་ལོ་ཨ་མ། Thank you མ་དེ་ལ། ད་མ་དེ་མ་དེ་མང་པོ་ལ་ཡ་ད་མ་དེ་མ་དེ་1000་ལ་ཡ་100་times་མ་ད་1000་times་ལ་ཡ་མ་དེ་མ་དེ་ཡ་ག་ཨན་སིང་གལ་རེད་ལ་མོ་མོ་ར་སིང་གལ་རེད་ལ་ནི་ཁོ་ར་ཟེ་ཁྱེད་ར་ཟེ་ཡ་མ་དེ་རོ་དགོས་ན་ཡ་དེ་མ་དེ་ཡོད་ད་ལ་ཡི་ལ་སིམ་ཟེ་ང་ཚོ་ཏིག་མར་ད་ལ་ཇ་དུག་ཇ་ཡིན་མ་རབ་ཚོ་ཡིན། ཨོ་ད་དེ་མོ་མོ་སི་རིང་ག་འདྲེ་དོ་དེ་ཨ་ཙག་གཅིག་གཉིས་གསུམ་དེ་ཨོ་ཨ་ནི་ཨ་ནི་མོ་མོ་ད་རེ་ཉིན་མོ་ཁ་ལག་thank you ཨ་ནི་ལ། སི་ཅི་རི་ལ་thank you། ད་ནང་མི་དེ་སྤུན་ཀྱག་ནང་མི་ནང་ལ་ཁ་ལག་ཟ་དུས་ཨ་ནི་དེ་སི་ཅི་རི་གི་ད་རེ་ཞལ་ལག་བཀྲ་ཤིས་ཨ་ནི་ཨ་མ་འོ་ཚང་མ་ཕ་ཡི་འདུག་རིན་པོ་ཆེ་ལ་སྟོན་ཚེ་རིན་པོ་ཆེ་དང་ང་གཉེན་ཁོ་རང་ཡོད་ར་དེ། ཨོ་ཅི་བ་ཡི་རེད། ང་སྤུན་ཀྱག་ཚང་མ། དེ་རྗེས་མ་གཅིག་ཨ་འདི་རེད། པི། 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 ཀྱེ་དེ། ད་རེས་ད་ཨ་མ་ཡོད་ག་ཞིག་གི་སྐྲ་ཚང་མ་ཕིར་དེ་ཤི། ཨ་ནི། ཨ་མ་དེ་ད་རེས་ཡ་ཡོད་དེ་ཆ་ཤ། ནང་ལ་ཁ་ལག་ཟ་དུས་དོ། Evening walk. Evening walk with my K village girls. ཟེམ་ལ། Evening walk. དེ་ལྟར་ག་འདྲ་ཁྱིམ་ཐོག་གནམ་གཤིས། Sunset རེད་ད། Sunset. དེ་ཀོ་ལི་གལ་ལ་ཀེ་ཧྥེ་ཆན་ཏན། ཀེ་ཧྥེ་བཙུགས། ང་ར་སྤུན་ཀྱག་བུ་མོ་རེད། ནི་ང་ཚོ་མཛེས་མ་ལ་རེད། མཛེས་མ་ཚེ་རིང་རེད་ལ། ཨ་དེ་ང་གི་ནིས་ཀ་ཟིན་ནིས་རེད། ཨ་དེ་ང་རེད་ཚ་བོ་བུ་མོ། And this is me. སྐད་ཆ་སྙིང་རྗེ་ལ་གང་འདྲ་སྙིང་རྗེ་མོ་སུ་ཡ། ཅན་དན་ཀེ་ཧྥེ་རེད་ད། སོ་དེ་དེ་ད་ཡར་ལ་ཁིང་མ་རེད་ལེ། དེ་ངོ་ཨ་རི་གི་དེ་ཆ་བོར་ད། སེ་ལི་བྷི་རི་ཊི་ཆ་གི་ད་མོ། མ་འོངས་པ་ར་མ་འོངས་པ། མ་འོངས་པ་ཡ། མ་འོངས་པ་ཡ། ཁྱོད་ཚོ་ཟ་ན་ཟ་མ་ཟ་མ་ཟ་ལ། ཡ། ལ་ངས་ཁོ་འདིར་བསྡད། ང་ཧ་ཅང་ལ་བིང་ཡོད་ཞུ་གུ་ལ་བས་ཞིམ་མདོག་ཏུ་ལ་བས་ཅིག་བྱས། ཅི་ཞིག་རེད། མིག་ཆུ། ང་མིག་ཆུ། ལོ་པར་ཧ་ལས་སྙིང་རྗེ་མོ་ལྟ། ལོ་པར་སྙིང་རྗེ་སྤྲད་དེ་ཡེ་སྙིང་རྗེ་མོ། ལོ་པར། ལོ་པར་ད་ག་ནས་སྙིང་རྗེ་མོ་དེ། ར། ང་རང་ཚོ་ལྷོད་ལྷོད་བསྡད་དེ་ཡོད་ད། མི་དེ། ད་ཡང་མ་དེ་གི་དེ། མི་ཚང་མ་མ་དེ་གི་ཁ་ལག་བཟོས་ང་ལ་སྤྲད་གོ་ར་མ་མི་ཚང་མ་བེད་འདི་བྱས་བཞག་ཨ་མ་དེ། ཨ་ལེ་བྱས་དེ། ཨ་ནི་ཨ་མ་སྤེན་པ་ལ་མོ་ཟ་དེ་གང་ལ་རེད། ཡ་ཨ་ནི་ད་ངས་འདི་ནེག་སི་ཌེ་རེད། ཨ་མ་ཉི་མ་ཚ་དྲགས། ངས་འདི་ད་རིང་བརྙན་ཐུང་འདི་དེ་ཙམ་བཞག་གོ་བསམ་སོང་བི་ཌིའོ། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ཡང་ངས་ཀྱི་བརྙན་ཐུང་ཐུང་ཐུང་དེ་བཟོས་གོ། ད་ལྟ་འདི་གནས་སྐབས་རིང་ལ་བརྙན་ཐུང་ལམ་སང་བཟོས་ཐུབ་མ་སོང་། ཨ་ནི་ངས་བརྙན་ཐུང་ད་ལྟ་མཇུག་ནས་བརྙན་ཐུང་ཡང་ཐུང་ཐུང་བཟོས་གོ། ཚང་མ་ལ་ལ་ཨ་ནི་ཚེ་རིང་། Bye.